དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱལ་དབང་སྐུ་ཕྲེང་13པའི་མཛད་འཕྲིན་གཙོ་བྱས་པའི་སྐབས་དེའི་བོད་ཀྱི་སྲིད་འབྱོར་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་སྐུ་མགྲོན་གཙོ་བོ་དུ་ལོ་རྒྱུས་ཐོག་ལ་མཁས་པ་དང་དེ་བཞིན་སྐད་ཡིག་ཐོག་ལ་མཁས་ཅན་སྐུ་ངོ་ཨ་ནག་གི་ངག་དབང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཨ་ནི་ད་རིང་ང་ཚོའི་སྐུ་ངོ་དང་ལྷན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13པ་ཆེན་པོ་མཆོག་གི་མཛད་རྣམ་དང་དེ་བཞིན་སྐབས་དེའི་བོད་ཀྱི་གནས་ཚུལ་སོགས་ཐོག་ལ་གྲོས་གླེང་ཞུ་གི་ཡིན། རེད། ད་ཏཱ་ལའི་བླ་མ་སྐུ་ཕྲེང་13པ་ཆེན་པོ་མཆོག་ནི་ཏཱ་ལའི་བླ་མའི་སྐུ་ཕྲེང་ཐམས་ཅད་ཀྱི་ནང་ནས་ཡུལ་གྱི་སྲིད་དོན་དང་དཔལ་འབྱོར་ལ་ཐུགས་སྣང་ཤིན་ཏུ་ཆེ་བའི་རྐྱེན་གྱིས་བོད་ཀྱི་ཆོས་སྲིད་གང་ཅི་ལ་བཀའ་དྲིན་ཆེ་ཤོས་ཡིན་པ་མ་ཟད། སྐུ་ཉིད་ཧ་ཅང་གི་ཆེན་པོ་རིམ་པར་བྱུང་རུང་ནམ་ཡང་ཞུམ་པ་མེད་པའི་སྙིང་སྟོབས་ཅན་དང་ཐམས་ཅད་སྲིད་ཀྱིས་ནོན་པའི་དབང་ཐང་ཅན་ཞིག་རེད་ཅེས་བོད་ཀྱི་སྲིད་དོན་རྒྱལ་རབས་ཀྱི་ནང་དུ་ཡང་བཀོད་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ཕྱིའི་རྒྱལ་ཁབ་ཀྱི་བཙན་འཛུལ་ཐེངས་གཉིས་ཙམ་ཞིག་ལ་གདོང་ལེན་གནང་དགོས་བྱུང་བའི་སྐུ་ཐོག་13པའི་ལོ་རྒྱུས་མཛད་རྣམ་མདོར་བསྡུས་དེ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྤྱི་ཟླ་དང་པོའི་ཚེས་པ་9འི་ཉིན་ཀ་ལ་ཡང་འགྲེམས་སྤེལ་དངོས་སུ་ཞུས་ཡོད་རེད། ད་ལྟ་འགྲེམས་སྤེལ་ཞུ་མཁན་གྱི་རྩོམ་པ་པོ་སྐུ་ངོ་ཨ་ནག་གི་ངག་དབང་དོན་གྲུབ་ལགས་ལ་ཡང་གཙོ་བོ་དང་པོ་དེ་ལ་ཡང་ཕྱག་དེབ་འདི་འདྲས་ཅིག་ཕྱག་རྩོམ་གནང་དགོས་ཡ་དགོས་པ་རྒྱུ་མཚན་དེ་ག་པར་གཟིགས་བྱས་གནང་བ་ཡིན་ན་སྐུ་ངོ། ད་དེ་འདིའི་ནང་ལ་བཀོད་ཡོད། རྒྱུ་མཚན་ལྟེ་བ་དེ་ག་རེ་ཟེར་ན། སྤྱི་ལོ་1910ཐམ་པའི་ལོ་ལ་ཨ་ནི་སྐུ་མདུན་རྒྱ་གར་ཚུར་ད་ཉེན་གཡོལ་ཕེབས་དགོས་བྱུང་བ་རེད། ད་དེ་ད་ལོ་2000རེད། ད་ལྟ་2000རེད་པ། ཕྱི་ལོ་2000། ད་ལོ་2000རེད་པ། ལགས་རེད། 2010ཐམ་པའི་ལོ་ལ་ལོ་100ཐམ་པ་ཕྱིན་པ་རེད་པ། འོ་དེ་དྲན་གསོ་གནང་ཡག་དོན་དག་ལ་དམིགས་ལྟེ་བ་བཏོན་པ་རེད། དྲན་གསོ་གནང་ཡག་དེའི་ནང་ནས་ནི་རྒྱལ་བ་སྐུ་ཕྲེང་13པའི་ད་ལྟ་པད་མ་ལགས་ཀྱིས་སྲིད་དོན་རྒྱལ་རབས་ནང་ནས་མར་གནང་ནང་བཞིན་མཛད་པ་ཞེ་པོ་ཞིག་ཡོད་རེད་པ། འོ་དེ་གྱད་དེ་མར་བང་ཅིག་བཏོན་ཡོད། ལགས་སོ། རེད། ལགས་སོ། དེ་ནས་སྐུ་ངོ་ལགས། ད་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནི་འདི་ད་1876གི་ཟླ་བ་5པ་གི་ཚེས་27ལ་ད་དྭགས་པོ་ནས་སྐུ་འཁྲུངས་ཡོད་ཀྱི་འདུག་སྐབས་དེ་ལ་ད་དུས་སྐབས་དེ་གི་རིང་ལ་བོད་པ་གི་སྤྱི་ཚོགས་དེ་ག་འདྲ་ཞིག་ཡིན་ན་རྒྱབ་ལྗོངས་མདོར་བསྡུས་ཀྱིས་ངོ་སྤྲོད་ཞིག་གནང་ན། དེའི་སྐབས་ཀྱི་ལ། ད་རེད། ངས་དུས་ཚོད་དེ་ཡག་པོ་འདུག་བོད་པའི་སྐབས་དེ་སྐུ་མདུན་གྱི་ཡ་གསེར་ཁྲི་མངའ་གསོལ་མ་རེད་ཁ་དེ་ཡང་སྲིད་དང་པོ་ངོས་འཛིན་ཞུས་པའི་སྒང་རེད་པ། རེད། བོད་དེ་ད་ལྟ་རྒྱལ་ཚབ། དེའི་སྐབས་དེ་ཡ་དེ་རེད། སྟག་ཚང་། སྟག་ཚང་སྔོན་ལ་དེ་མོ་རེད། ལགས་སོ། དེ་མོའི་སྐབས་ལ་ཡ་མན་ཇུའི་ཤུགས་རྐྱེན་ཞེ་པོ་ཡོད་རེད། ཤུགས་རྐྱེན་ཆེ། ད་ག་ནང་བཞིན་མུ་མཐུད་སྟག་ཚང་སྐབས་ལ་ཤུགས་རྐྱེན་ཆེ་བསྡད་ཡོད་རེད། ད་དེའི་སྐབས་ལ་ཡ་ཨ་ནི་སྟག་ཚང་སྐབས་ནས་རེད། དབྱིན་ཇི་ཡིས་བོད་ལ་ཚུར་བོད་ནང་ལ་ཡ་ཨུ་རུ་སུའི་ཤུགས་རྐྱེན་མི་ཡོང་ངམ་བསམ་དོགས་པ་ཅིག་ཡོད་རེད། ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་དངོས་གནས་ག་འདྲ་བྱུང་ན། རྒྱ་མིའི་ཤུགས་རྐྱེན་དབང་ཤུགས་ཡོད་ཟེར་བ་རྒྱ་མི་ཟེར་ད་མན་ཇུ་རེད་པ། རྒྱ་མི་མ་རེད། རེད། མན་ཇུ་ཞིག་དབང་ཤུགས་ཡོད་ཟེར་བ་ཕྱིན་ཁོ་ཚོས་དེ་མན་ཇུའི་དབང་ཤུགས་དེ་ག་འདྲ་ཅིག་ཡོད་མེད་དེ་ཚོ་ཤེས་ཡག་དང་། གཞི་ནས་དབྱིན་ཇི་བོད་ནང་ཚུར་མི་བཏང་བྱས་ཤེས་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཅིག་གི་གནས་སྟངས་ངང་ལ་བསྡད་ཡོད་རེད། བོད་སྤྱི་ཚོགས་ནི་ངོ་མ་སྤྱི་ཚོགས་ཁོ་ར་འབྲོག་པ་འབྲོག་པ་ཞིང་པ་ཞིང་པ་སོ་སོ་པས་བདེ་སྐྱིད་རང་དབང་ངང་ནས་བསྡད་ཡོད་རེད་མ་གཏོགས་དེ་བ་ག་གེ་གཞན་དག་སུ་གཅིག་གིས་ཇུས་གཏོགས་ཡོད་མ་རེད། མཁྱེན་སོང་ང་། རེད་རེད། ད་ང་མན་ཇུ་གི་ཤུགས་རྐྱེན་ག་འདྲ་ཞིག་ཡོད་ན། སྐུ་ཕྲེང་13པ་ངོས་འཛིན་བྱ་ཡི་སྒང་ལ་མན་ཇུ་གི་ཤུགས་རྐྱེན་ཐེབས་ཡོད་རེད། ཤུགས་རྐྱེན་བྱེད་པའི་སྒང་ལ་ད་སྐུ་ཕྲེང་13པ་དེ་གཞན་དང་མ་འདྲ་གི་ད་རྒྱལ་བ་སྐུ་ཕྲེང་རིམ་པ་ལ་ཡ་ཨ་ལས་ཡང་སྲིད་མཆོག་ག་པར་འཁྲུངས་ཀྱི་རེད་རྩད་གཅོད་བྱེད་པའི་སྐོར་ལ་ཡ་ཐུགས་དམ་ཞིག་གནང་གི་རེད། ཡིན་ནའི་གནས་ཆུང་ཆོས་སྐྱོང་གིས་སྔ་ས་ནས་གཞན་དང་མ་འདྲ་གི་བཀའ་ལུང་གསལ་པོ་བསྐྱོན་བྱས། ཨ་ནི་ཆོས་འཁོར་རྒྱལ་གྱི་བླ་མཚོ་ལ་ཡ་ཨ་ནི་ཕེབས་ངན་བྱས་པ་འདི་འདི་ཅིག་ཕེབས། འདུག་སེ་གནང་བྱས་ནས་ད་ག་རང་ཨ་ནི་ཕ་དེ་འདྲ་རྒྱུད་སྟོད་ཀྱི་མཁན་རིན་པོ་ཆེ་མཚན་ཡོད་དེ་ཚོ་དེབ་ནང་ཡོད། ཕེབས་བྱས་ནས་ཕ་གིར་ཆོས་འཁོར་རྒྱལ་བླ་མཚོ་མཇལ། བླ་མཚོའི་ནང་ནས་ཨ་ནི་སྐུ་མདུན་འཁྲུངས་སའི་འཁྲུངས་ཡུལ་དེ་གི་ཡབ་གཞིས་གླང་མདུན་དང་ཀོང་པོ་དེ་དྭགས་པོ་མི་ག་ཡོད་པ་དེ་ཚོ་གསལ་ཐག་ཆོད་མཐོང་བ་རེད། མཇལ་བ་རེད། ཆོས་འཁོར་རྒྱལ་བླ་མཚོ་ནས། མཇལ་བ་ནང་བཞིན་དམ་བཞུགས་སྒར་ཁོ་ན་ཚོ་གཞུང་གི་སྐུ་ཚབ་དང་མར་ཕེབས་མི་ག་ཕེབས་པ་རང་ཏག་ཏག་ཡོད་རེད། བྱས་ཙང་ད་ག་རང་ཐེ་ཚོམ་མེད་པར་བོད་པ་རང་གི་བོད་གཞུང་རང་གི་ཐག་གཅོད་བྱས་པ་རེད་མ་གཏོགས་དེ་མན་ཇུ་ཇུས་གཏོགས་ཡོད་མ་རེད། རེད། རེད། ལགས་སོ། མན་ཇུ་ཇུས་གཏོགས་མེད་པ་མ་ཚད་པའི་ད་ལྟ་ང་ཚོས་རྣམ་པ་ཚོར་སྤྱན་འབུལ་ཞུ་བཞིན་པའི་པར་དེ་ཚོ། སྐབས་དེ་དུས་ད་དབྱིན་ཇི་བོད་ནང་ལ་ཕེབས་པའི་སྐབས་རྒྱབ་སྐྱོར་གྱི་པར་དེ་འདྲ་རེད་ཤག་དེ་ཚོ་ལྟ་དུས་ཙམ་པ་དེ་དུས་ད་བོད་ནང་ལོགས་ལ་རྒྱ་མི་མང་པོ་ཡོད་པའི་རྣམ་པ་འདྲ་ཞིག་མི་འདུག་བྱས་ཙང་། ག་བ་ཡོད་རེད། འདི་སྐབས་ཀྱི་གནས་ཚུལ་རྒྱ་མི་ད་ལྟ་མང་ཆེ་ལོ་རྒྱུས་ནང་བཤད་བྱས་ན་བོད་འདི་གནའ་སྔ་མོ་ནས་རྒྱ་ནག་ཁོངས་གཏོགས་ཟེར་ཅིག་མང་པོ་ཅིག་བཤད་བསྡད་ཡོད་རེད། ཡིན་ནའི་འདི་ན་འདུག་སེ་ལྟ་དུས་མཐོང་ཡག་ཟེར་མཁན་མི་འདུག་བ། འདི་ག་འདྲའི་སྐོར་ན། ག་བ་ག་བ་ཡོད་རེད། ང་དཔེར་ན་ང་ཚོ་ད་ང་ཕྲུ་གུ་སྒང་ནས་བྱས་སྐུ་གོང་མའི་སྒང་ནས་མ་རེད་དེ། ཡིན་ནའི་ང་ཚོ་ཕྲུ་གུ་སྒང་ལ་ཡིན་ནའི་རེད་པ། རྒྱ་མི་དམར་པོ་མ་སླེབས་བར་དུ་ཨ་ནི་ལྷ་ས་ཡ་རྒྱ་མིའི་ཚོང་ཁང་གཉིས་ཙམ་ཞིག་ཡོད་རེད། རྒྱ་མིའི་སྐུ་ཚབ་མེད་པ། མེད་པ། རྒྱ་ནག་གཞུང་སྐུ་ཚབ་མེད་པ། ང་ཚོ་བོད་ མཁྱེན་སོང་ང་། མན་ཇུའི་ཨམ་བན་ཡོད་རེད་བ། ལ། མན་ཇུའི་ ཨམ་བན་ག་པར་ཡོད་རེད། ཨམ་བན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་ཕུད་འགྲོ་རེད་བ། ཨམ་བན་དགོས་ད་དེ་གཞུག་མ་ང་ཚོ་དེ་ག་འདི་ལིག་རེད། མཁྱེན་སོང་ང་། སོ་སོ་བོད་པ་རང་མ་གཏོགས་ང་ཚོའི་བོད་མིའི་སྤྱིར་བཏང་མི་མང་གི་རྒྱ་ནག་ཤེས་ཀྱི་ཨ་ཡོད། རིན་པོ་ཆེ་ག་པར་ཡོད་མེད། ང་ཚོ་ལྷ་སར་སྡོད་མཁན་ཚོས་སློབ་གྲྭར་འགྲོ་གི་ཡོད་རེད་དེ། རྒྱ་ནག་ད་ཤེས་ཀྱི་རེད། རྒྱ་ནག་རྒྱལ་རབས་ལོ་རྒྱུས་བསླབ་ཞུ་བ། བོད་ཤར་ཕྱོགས་ཡོད་པ་དང་དེ་འདྲ་ཞིག་མ་གཏོགས་བོད་ནང་ལ་ཡང་རྒྱ་མིའི་དབང་སྒྱུར་ཡོད་པ་དེ་རྒྱ་མི་མང་ག་པར་ཡོད་རེད། གྲོང་ཁྱེར་ཆེ་ཁག་ལ་ལྷ་སར་ཚོང་ཁང་གཉིས་གསུམ་ཡོད་རེད། ཆབ་མདོ་གཅིག་གཉིས་ཡོད་རེད་ཟེར་གྱི་འདུག་དེ་མ་གཏོགས་གང་ཡང་ཡོད་མ་རེད། མ་གཏོགས་ཡོད་མ་རེད། ཨ་ནི་སྐད་ཆ་ཁོ་ཉིན་རེའི་འཚོ་བའི་ནང་ལ་རྒྱ་ནག་སྐད་ཆ་ཟེར་མཁན་རྩ་བ་ནས་ཡོད་མ་རེད། ཁྱོན་ནས། དེ་འདྲ་ཞིག་རེད་གནས་སྟངས། རེད། ཨ་ནི། ད་ག་ནང་བཞིན་ད་ང་ཚོས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་༸གོང་ས་སྐུ་ཐོག་13་པ་ཆེན་པོ་མཆོག་གི་སྐབས་ལ་ཡང་ད་ཕྱིའི་བཙན་འཛུལ་གཉིས་ལ་ཁ་གཏད་བཅག་དགོས་བྱུང་རེད་ཟེར། ད་དང་པོ་དེ་1904་ལ་དབྱིན་ཇིའི་གི་བཙན་འཛུལ་དེ་རེད་འདུག་ཨ། འདི་ག་འདྲ་བྱུང་བ་རེད། དབྱིན་ཇིའི་བཙན་འཛུལ་དེ། ད་དབྱིན་ཇིའི་བཙན་འཛུལ་བྱེད་ཡ་དེ། དབྱིན་ཇི་དང་པོ་ནས་ད་དབྱིན་ཇི་བོད་ནང་ལ་ཚུར་ད་དབྱིན་ཇི་རྒྱ་གར་གཞུང་གི་དབྱིན་ཇི་ཟིན་བསྡད་ཡོད་རེད་བ། དེ་དུས་དབྱིན་ཇི་བསམ་བློ་ད་དུང་མུ་མཐུད་ནས་མར་ཟིན་ཡག་བྱེད་བཞིན་མེད་རེད་བ། གང་ལྟར་ད་བོད་དེ་རྒྱ་གར་དང་རྒྱ་ནག་བར་དུ་དེ་བར་གནས་ཀྱི་གནས་སྟངས་ཅིག་བྱས་བསྡད་རེད་བ། རྒྱ་ནག་ཆིང་གི་ཁོང་ཚོས་ཨ་ནི་ཁོ་རང་ཚོའི་དབང་འོག་ཏུ་ཡོད་པ་རེད་ཅིག་དང་དེ་འདྲ་ཅིག་གི་དབྱིན་ཇི་ལ་ཡ་དཔེ་ཤུགས་ཆེན་པོ་ལབ་ཀྱི་འདུག་གི་དྲིལ་བསྒྲགས་ཞེ་དྲག་བྱས་པ་རེད། ང་རང་ཚོ་བོད་པའི་ཕྱོགས་ནས་རྒྱ་མིས་ག་རེ་བྱེད་ཀྱི་ཡོད་མེད་ག་རེ་རྒྱ་ནག་ནས་ག་རེ་བྱེད་ཀྱི་ཡོད་མེད་ཅིག་མཁྱེན་གྱི་ཡོད་མ་རེད། བྱས་ཙང་ཁོང་ཚོས་ས་བཀྲའི་ནང་བཅུག་ཡོད་རེད། གང་ག་བྱས་ཡོད་རེད། ང་ཚོ་ཁ་ཐུག་ཁ་ཐུག་ལ་འདི་རེད་མ་རེད་ཟེར་གསུང་མཁན་ཡོད་མ་དོ་སྣང་ཁྱོན་གནང་མཁན་ཡོད་མ་རེད་པ། ད་དབྱིན་ཇིའི་བསམ་བློ་ཡ་རྒྱ་ནག་གི་ཤུགས་རྐྱེན་ག་ཚོད་དབང་ཅིག་དབང་ཤུགས་ཡོད་ཟེར་ནས་ཨམ་བན་ཅིག་ད་ཡོད་རེད་པ། ཨམ་བན་ཡོད་དུས་ཨམ་བན་བརྒྱུད་ནས་ཅིག་བྱེད་ཀྱི་ཡོད་རེད། ད་དབྱིན་ཇིའི་དོགས་པ་དེ་ཨུ་རུ་སུའི་ཤུགས་རྐྱེན་སླེབས་མེད་ངང་བསམ་དེ་དུས་དོགས་པ་ཞིག་འདུག་ཨ། བྱས་བྱས་ནས་ཨ་ནི་ཨམ་བན་ཕར་འབྲེལ་བ་བྱས་བྱས་ཨམ་བན་དེ་ཁོང་ཚོས་དབྱིན་ཇི་ལ་ཚུར་འགྲུལ་ན་འགྲིག་གི་རེད་ཤོག་ཟེར་དབྱིན་ཇིས་སྔ་ཕྱི་འཛུལ་བ་དེ་བོད་པས་ཁྱོན་བཏང་ཡོད་མ་རེད། མ་བཏང་བྱས། ཨ་ནི་མ་བཏང་ཡིན་ཙང་མཐའ་མ་དབྱིན་ཇི་ད་འདི་ཧ་གོ་བ་རེད། རྒྱ་ནག་ལ་དབང་ཆ་མེད་པ་དེ། དེའི་སྐབས་ལ་ཡ་ད་དེའི་སྐབས་དེ་ཡང་ཅཱར་སི་བེལ་ཟེར་མཁན་ཅིག་ད་ལྟ་གཞུག་གུ་ཡང་སྐུ་མདུན་ཞབས་ཞུ་ཅཱར་སི་བེལ་གྱིས་དེ་དུས་ཁོ་རང་དབྱིན་ཇི་གཞུང་ཟེར་དེ་དུས་ཡི་གེ་ཞིག་བཏང་ཤག་ཅིག་ཕ་ཨམ་བན་ལ་ཡ། ད་ང་ཚོས་གནས་ཚུལ་གསལ་པོ་ཤེས་སོང་། མན་ཇུའི་གཞུང་ལ་དེ་བོད་ཀྱི་ཐོག་ལ་དབང་ཆ་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་འདི་ལ་ཡ་ང་ཚོ་བོད་དང་ཐད་ཀར་འབྲེལ་བ་བྱེད་ཀྱི་ཡིན། ད་ག་ནང་བཞིན་ད་ངས་ཚིག་ཏག་ཏག་མེད་ཕང་ཕང་བྱས་ཡོད་རེད། དེ་ཡིག་ནང་གསལ་པོ་ཡོད། དེ་མིན་ན་དེ་མིན་བྱང་ནས་ཨུ་རུ་སུས་ཨ་ནི་བཙན་འཛུལ་བྱས་ཉེན་ཁ་ཡོད། དེ་བྱས་ན་ང་ཚོས་བཙན་འཛུལ་བྱེད་ཀྱི་ཡིན། བྱས་ནས་ང་ཚོའི་བར་དུ་ལ་ཨུ་རུ་སུ་དང་བཅས་གོ་བསྡུར་བྱས་ནས་ཀོ་རི་ཡ་ནང་བཞིན་གྱི་ཨ་ནི་བོད་པའི་རང་བཙན་བཟོ་གི་ཡིན། དེ་འདྲའི་ཡིག་ནང་བཀོད་བཞག་དགོས། ཁྱེད་རང་གིས་ཡིན་གཅིག་མིན་གཅིག་ཏཱ་ལའི་བླ་མ་ཞུས་ཏེ་ཁྱེད་རང་ཚོའི་སྐུ་ཚབ་ཀྱི་གོ་བ་རེད་སྐད་བཤད་པ་ཤོག་ཟེར་ཙང་ཡོང་ཐུབ་ཡོད་མ་རེད། དེ་གསལ་པོ་བཤད་པ་དེ་ལན་ཁྱོན་ནས་མ་བྱུང་། ནོ་དེ་ཚོ་བཀོད་པ་དེ་ཕལ་ཆེར་ང་ཚོའི་གཟིགས་མཁན་གཞོན་སྐྱེས་མང་པོ་ཅིག་གིས་གོ་བ་ཡོད་ན་དགོངས་སྲིད་ཀྱི་རེད། དེ་ཡིག་ཆ་ཚད་ག་ཕྱིན་པ་ཡིན་ན་གོ་བ་ཡོད་རེད་དགོངས། ད་ནི་ཁོང་ཞུ་དགོས་དེ་ནང་ལ་གསལ་ཐག་ངས་འདི་ནང་ལ་བཀོད་ཡོད། ཡིག་ཆ་ཁུངས་ག་བ་ཡོད་མེད་གསལ་ཐག་ཆོད་ཀྱི་དབྱིན་ཇིའི་ཡིག་རང་ནས་ཁུངས་བསྐྱལ་ཡོད་ལ་ཡོད། འདི་ནང་ཡོད། རེད་རེད། ལགས་སོ། ཨ་ནི་ད་དེ་ནས་ཧ་གོ་རུ་བ། ད་ཡིག་ཆ་དེ་ལ་ཡ་ཨ་ནི་ཨམ་བན་ཚུར་ལན་སྤྲོད་ཐུབ་ཡོད་མ་རེད། མ་ཐུབ་ཙང་ད་དབྱིན་ཇི་དབང་ཆ་ཁྱོན་ནས་མི་འདུག་དེ་ལས་དབྱིན་ཇི་རང་གིས་བོད་དང་ཐད་ཀར་འབྲེལ་བ་བྱས་པ་དགའ་ཟེར་ནས་ཨ་ནི་གཞི་ནས་ཕྱག་བྲིས་ཨ་ནི་ཕུལ་རུ་བ། ད་ལྟ་རྡོ་རྗེ་གླིང་ཡོད་པའི་འབྲུག་པའི་ད་འདི་ནས་ཡག་པོ་སྐུ་གོང་མ་ཞབས་འདེགས་ཞེ་དྲག་ཞུ་མཁན་ཅིག་རེད། ཁོ་རང་བརྒྱུད་བྱས་ནས་ཨ་ནི་ཕྱག་བྲིས་ཕུལ་བ་རེད། དེ་ལས་ཕྱག་བྲིས་བཞག་ནས་ག་གེ་ཡ་གནང་མཁན་ཡོད་མ་རེད། ད་ག་ནང་བཞིན་ཀ་ཤི་མིར་ལ་ཡ་དབྱིན་ཇིའི་སྐུ་ཚབ་འདུག་ག་དེ་བརྒྱུད་བྱས་ནས་ང་ཚོ་བོད་ལ་ཡ་ཁ་ཆེ་ཡོད་རེད་བ། ཀ་ཤི་མིར་དེ་ཚོ་བརྒྱུད་བྱས་ཕྱག་བྲིས་ཕུལ། དེ་ལས་ལན་ཡོད་མ་རེད། བྱས་བྱས་ཁྱོན་ནས་དབྱིན་ཇི་ལ་བའི་རྩ་བ་ཉིད་རེད། ལན་ཁོ་རྩ་བ་ལོག་གནང་གི་འདུག་ག་ཨམ་བན་ལ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། རེད། ཨོ་དེ་གནང་གི་ཡོད་རེད། རེད། ད་དེ་དབྱིན་ཇི་ལ་འདི་མ་གནང་ཡ་དེ་གཅིག་ལ་མཁྱེན་བྱུང་ངས། ལགས་སོ། དགོན་པ་ཚོའི་ནང་ལ་ཡ་ཨ་ནི་སྔོན་མ་ཆིང་སྐབས་ནས་རེད། དེ་སྔོན་ནས་པའི་དགོན་པའི་ནང་གྲྭ་པ་ཡོད་རེད་པ། གྲྭ་པས་བཟོ་པ་བྱེད་ཀྱི་ཡོད་རེད་པ། བྱས་བྱས་ཨ་ནི་དབྱིན་ཇི་ཟེར་མཁན་དེ་བོད་ལ་སླེབས་ན་སངས་རྒྱས་བསྟན་པ་མེད་པ་བཟོ་གི་རེད། དཔེར་ན་རྒྱ་གར་ལྟོས་དང་དང་པོ་ཡིན་མདོག་ཁ་པོ་ཅིག་ཡོང་བ་རེད། ད་རྒྱ་གར་ལུང་པ་ཁོ་རང་པའི་ཡེ་ཤུ་ལ་གྱུར་ཡོད་རེད། བྱས་ཙང་བོད་ལ་སླེབས་ན་ཨ་ནི་བོད་པའི་བསྟན་པ་མེད་པ་བཟོས་ཆོས་ཡེ་ཤུ་ལ་གྱུར་གྱི་རེད་ཟེར་དེ་འདྲས་ཀྱི་དཀྲོག་གཏམ་བསླངས་བྱས་ནས་རྦད་དེ་དགོན་པའི་ཕྱོགས་ནས་གྲྭ་པའི་ཕྱོགས་ནས་ཞེ་པོ་ཅིག་ངོ་རྒོལ་བྱེད་ཀྱི་ཡོད་རེད། རེད། ད་བསྟན་དགྲ་དང་ཕྱི་གླིང་བ་ཟེར་ནས་མང་པོ་བཤད་ལ་འདུག་ཡིན་ན་ར་ད་ཁོ་རང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་སླེབས་ནས་དེ་ནས་ཡང་བོད་དང་ད་དབྱིན་ཇིའི་བར་ནས་ཆིངས་ཡིག་ཅིག་བཞག་རེད་བ། རེད། ཆིངས་ཡིག་དེ་གི་མདོ་དོན་དེ་ག་རེ་རེད། ད་དེའི་སྔོན་ལ་གལ་ཆེན་པོ་གཅིག་ཞུ་རྒྱུ་ཡོད། དབྱིན་ཇིས་1903་ལོ་ལ་ཡ་བོད་ལ་ཚུར་ཨ་ནི་ད་ཐབས་མི་འདུག་བོད་པས་ཞི་བའི་ཐོག་ནས་བཀའ་མོལ་ཞུས་ནས་ཡར་ནུབ་ད་ དྲག་ཤུགས་བྱས་ནས་ཕར་འཛུལ་གྱི་ཡིན། གནས་ཚུལ་མ་ཤེས་པ་ཅིག་མི་འདུག་ཨིན་ཇི་འཛུལ་རེད་བ། རེད། བོད་པས་འཛིང་བྱས་ནས་ཨིན་ཇི་ཤོར་རེད། 1903ལོ་ལ། དེ་ནས་དམག་ཤུགས་ཆེ་རུ་བཏང་སྟེ་ཨ་ནི་14ལོ་ལ་ཨིན་ཇི་ཚུར་འཛུལ་ཡོང་བ་རེད། མཁྱེན་སོང་ང་། དེའི་སྐབས་ལ་ཡ་ད་ལོ་རྒྱུས་མང་པོ་གཡུག་བཞག་བྱས་ནས་ཨ་ནི་ཁྱེད་རང་ཚོ་གཟིགས་ཡོད་རེད། པར་ཡོད་གསུང་གི་འདུག་ག་ཆུ་བི་ཐང་ལ་ཡ་བོད་པ་མང་པོ་བསད་འདུག་ང་། བོད་པ་མང་པོ། འོ་དེ་དུས་ཨིན་ཇིས་མགོ་སྐོར་བཏང་བྱས་ནས་ཆིངས་ཡིག་བཞག་ཡིན་ཟེར། ཨ་ནི་མགོ་སྐོར་བཏང་བྱས་ནས་ཨ་ནི་དེ་བསད་བྱས་དེ་བྱུང་བ་རེད་བ། དེ་ནས་ཚུར་ཡོང་ནས་ཨིན་ཇི་ཚུར་ཡོང་དུས་ཡོང་ནས་གནས་ནང་དགོན་པ་ཟེར་གནས་རྙིང་དགོན་པ་ཟེར། དེ་དགོན་པ་ཁོ་རང་རྦད་ནང་ལོགས་ཨིན་ཇི་ཚུར་རྦད་དམག་སྒར་ཆགས་བྱས་བསྡད་པ་རེད། དེའི་དགོང་དག་ཅིག་ལ་ཡ་གཙོ་ཆེ་ཀོང་པོ་དམག་མི་ཅིག་ཡུལ་དམག་ཡོད་དང་བོད་པས་ཚན་སྡེབ་བཏང་བྱས་ནས་ཨིན་ཇི་མང་པོ་བསད་བྱས་ནས་ཨིན་ཇི་ཞེ་པོ་ཅིག་བྲོས་ཕྱིན་པ་རེད། ཕྱིན་བྱས་དེ་གཡུ་ཕྲེང་བའི་ནང་ལ་དེ་ཚོ་ཁོ་རང་བོད་པས་སྔོན་མ་གཏོང་ཡ་གཞས་ཚིག་སྙན་པོ་ཞིག་བཀོད་གནང་ཞིང་གཡུ་ཕྲེང་དུ་གཟིགས་ཨ་དེ།